བོ་སི་ཊོན་ས་གནས་ནི་ཕྱིའི་རྒྱལ་ཁབ་ཁག་ཏུ་ཕྱི་ལོ་2008ཀྱི་ལོར་འགོ་འཛུགས་བྱུང་བའི་ཁྱབ་ཆེ་ཞིང་གཏིང་ཟབ་པའི་ལྷག་དཀར་གྱི་ལས་འགུལ་མུ་མཐུད་དེ་རྒྱུན་རིང་ཤོས་སྤེལ་མཁན་ཞིག་ཡིན་པ་རེད། དེ་ཡང་ཨ་མི་རི་ཀའི་མེ་ས་ཆུ་སེಟ್ས་མངའ་སྡེའི་གྲོང་ཁྱེར་བོ་སི་ཊོན་ནང་གནས་འཁོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རེས་གཟའ་ལྷག་པ་ནམ་ཡིན་ལ་གྲགས་ཆེ་བའི་ཧར་ཝརཌ་སི་ཀོ་ཡར་ཞེས་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་ཉེ་འཁྲིས་ཀྱི་འཛོམས་ར་དེར་འདུ་འཛོམས་བྱས་ཏེ་བོད་དོན་ཐོག་ལ་ལྷག་དཀར་སྲུང་བརྩི་བྱེད་མུས་རེད་འདུག། All the atrocities being committed by the Chinese Communist government in Tibet. བོད་མི་དང་བོད་དོན་རྒྱབ་སྐྱོར་བའི་དང་བླངས་ཐོག་ལྷག་དཀར་སྲུང་བརྩི་ཞུ་བའི་ལོ་རྒྱུས་ཐད། ཉེ་ཆར་སྤྱི་ཟླ་9པའི་ཚེས་25གཟའ་ལྷག་པའི་དགོང་དྲོའི་ལས་འགུལ་སྐབས་སུ་ངོ་སྤྲོད་གནང་བྱུང་བའི་ནང་། 2008ཉིན་མོ་དབུ་བཙུགས་གནང་དུས་ཀ་ནས་ང་ཚོ་དེ་ལ་ཡ་མི་མང་མང་པོ་ཅིག་འཛོམས། ཨ་ནི་དེ་སྐབས་ལ་མི་100ལྷག་ཙམ་ཅིག་གི་དབུ་སྐྲ་བཞར་ནས། ཨ་ནི་དེ་རྔམ་སྟོན་ཁྲོམ་སྐོར་འདུག་སེ་གནང་རེད། ཨ་ནི་དེ་ནས་བཟུང་ནས་ད་ད་ལྟ་བར་དུ་རྒྱུན་ཆད་ནས་མ་ཆད་པ། ཨ་ནི་དབྱར་ཁ་དགུན་ཁ་དཔྱིད་ཁ་ག་དུས་ཡིན་ན་ཡང་མི་ཚང་མ་རྦད་དེ་དེ་ལ་མང་ཉུང་མ་ལྟ་བའི་ཨ་ནི་དེ་ལ་མི་འཛོམས་ནས། ཨ་ནི་ཁ་ཤས་དངོས་གནས་དྲང་གནས་ཁྱོན་ནས་ཆད་མ་མྱོང་རྒྱུ་དེ་འདྲ་ཡོད་རེད། དེར་ལྷག་དཀར་གྱི་ལས་འགུལ་ནང་ལ་བར་མ་ཆད་པར་མཉམ་ཞུགས་གནང་མཁན་གཙོ་བོ་དེ་ཕུན་ཁང་དོན་གྲུབ་ལགས་རེད་འདུག། གཙོ་བོ་དེ་ང་རང་གཅིག་པོ་མ་རེད། དེ་ང་ཚོ་དང་པོ་2008ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ས་གནས་མང་པོ་ཅིག་ལ་དེ་སྐད་འབོད་དེ་འགོ་ཚུགས་དུས་ཙམ་པ། བོ་སི་ཊོན་གཞོན་སྐྱེས་དང་མི་མང་ནང་ལོགས་ནས་དམ་བཅའ་ཅིག་བཞག་ཡོད་རེད། ང་ཚོ་དེ་ཉི་མ་60རིང་ག་ངོ་རྒོལ་དེ་དུས་ཙམ་པ་མི་200ཉིན་ལྟར་རེ་བྱེད་ཡོད་རེད་བ། ཨ་ནི་དམ་བཅའ་ཅིག་བཞག་ནས་ང་ཚོ་འདི་བོད་ཀྱི་རང་དབང་མ་རག་པའི་བར་དུ་དང་བོད་ཀྱི་དཀའ་ངལ་དེ་མ་སངས་པའི་བར་དུ་ལ་ང་ཚོ་མུ་མཐུད་ནས་ཨ་ནི་དེ་ལྷག་དཀར་གྱི་སྐད་འབོད་ཡིན་ནའི་རེད། མར་མེ་ཁྲོམ་སྐོར་ཡིན་ནའི་རེད། ངོ་རྒོལ་ཡིན་ནའི་ག་རེ་ལབ་ཀྱི་ཡིན་ནའི་ཅིག་བཙུགས་ཀྱི་ཡིན། ཨ་ནི་འདི་མུ་མཐུད་ནས་བྱས་ཏེ་དམ་བཅའ་དེ་བཞག་དུས་ཙམ་པ་ལ་ཨ་ནི་ང་ཚོ་ཁ་ཤས་ཅིག་གིས་མུ་མཐུད་ནས་ད་མ་ཆད་པ་བྱས་ནས་བྱེད་ཀྱི་ཡོད་རེད། ལས་འགུལ་དེའི་ནང་ལ་ས་གནས་བོད་མི་རྒན་གཞོན་བར་གསུམ་གྱིས་མཉམ་ཞུགས་བྱེད་བཞིན་འདུག་པ་མ་ཟད། དེ་ཡིས་སྦ་ཡུལ་ཚེ་དཔག་ལགས་ལྟ་བུ་ན་གཞོན་མང་པོ་ཞིག་ལ་བོད་དོན་ཐོག་ལས་འགུལ་རྒྱུན་བསྲིངས་ཏེ་སྤེལ་རྒྱུའི་སེམས་འགུལ་ཐེབས་པ་ཡང་བྱུང་འདུག། ང་རང་ལོ་ཚོད་ར་བ་ཅིག་ནས་དཔེར་ན་ཆ་བཞག་ན། ང་ཚོ་བོད་རང་བཙན་ཤོར་དུས་དངོས་གནས་ང་ཚོ་འདི་སྐབས་དུ་ཡོད་མ་རེད། ད་ལོ་རྒྱུས་མང་པོ་གོ་མྱོང་ཡོད་རེད་བ། ཡིན་ནའི་2008ལ་བྱུང་རྒྱུ་དེ་དངོས་གནས་ཁོ་རང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ག་ཅིག་ང་རང་ཚོའི་དུས་ཚོད་སྒང་ལ་དེ་འདྲ་ཚང་མ་བྱུང་རེད་བ། དེ་འདྲ་ཡིན་དུས་དངོས་གནས་ང་རང་ངའི་ལོ་ཚོད་ར་བ་ཅིག་ནས་རེད། སློབ་ཕྲུག་མང་པོ་ཅིག་ང་ཚོ་འཛོམས་བྱས། ད་ང་ཚོ་དེ་བོ་སི་ཊོན་བསྡད་མཁན་མི་མང་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་བསམ་ནས་སྐད་ཆ་བྱས། འདི་སྐབས་དེ་ལ་སྐད་འབོད་རྒྱག་ཡ་ད་དེ་འདྲའི་ལས་འགུལ་སྤེལ་ཡ་མང་པོ་ཞིག་བྱུང་རེད། ཡིན་ནའི་ལས་འགུལ་གཅིག་འདི་ད་ལྟ་དེ་ལྷག་དཀར་གཟའ་ལྷག་པ་རྟག་པར་རེ་བཞིན་དེ་ཧར་ཝརཌ་སི་ཀོ་ཡར་དེ་ལ་འཛོམས་ཡ་འདི་ལས་འགུལ་འདི་གཞི་ནས་འགོ་བཙུགས་བྱས་ནས་ང་ཚོ་གི་འདི་སྐབས་དེ་ལ་མུ་མཐུད་ནས་བྱེད་ཡ་གི་ཐག་བཅད་རེད། འདས་པའི་ལོ་11ལྷག་གི་རིང་ཧར་ཝརཌ་འཛོམས་རའི་ཐོག་ལ་ལྷག་དཀར་སྲུང་བརྩི་རྒྱུན་རིང་གནང་བ་དེར་ཕྱི་མི་ཚོས་དོ་སྣང་དང་རྒྱབ་སྐྱོར་ག་འདྲ་ཐོབ་མིན་ཐད་ལ་ཕུན་ཁང་དོན་གྲུབ་ལགས་ཀྱིས་གསུང་ཡག་ལ། འདི་འདྲ་མ་འདྲ་རེད་ཤག་ད་བོད་ཕྱི་རྒྱལ་ཐོག་ནས་ད་སྔོན་མ་2090ནང་ནས་མི་བོད་པ་མང་ཕྱི་རྒྱལ་མང་པོ་ཅིག་གིས་ད་བོད་དོན་སྐོར་གནས་ཚུལ་ཧ་གོ་གི་ཡོད་རེད་བ། ག་སོ་རེད། སྔོན་མ་དེ་ཀོན་སར་ཆེན་པོ་དེ་འདྲ་མང་པོ་ཚོགས་དུས་ཙམ་པ་སོ་ཕྱིས་སུ་ད་ལོ་20འགྲོ་གི་ཡོད་རེད། གཞོན་པ་གཞོན་སྐྱེས་མང་པོ་ཅིག་གིས་བོད་དོན་སྐོར་ཞེ་དྲག་མ་གོ་མཁན་བཟོ་འདྲ་ཅིག་དོ་སྣང་ཡོང་གི་འདུག་ཡིན་ནའི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཡག་པོ་ངོ་མཁྱེན་གྱི་འདུག་ཨ་ནི་མ་ཟད་ད་ལྟ་ང་ཚོ་ལ་ཨ་རིའི་མི་སེར་རང་ནས་དང་ཡུ་རོབ་ནང་ནས་དེ་སྐུ་མགྲོན་དང་སློབ་ཕྲུག་ཉན་དུ་ཚང་མས་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་གནང་གི་འདུག་ཨ་ནི་ད་ལྟ་རྒྱ་མི་ནང་ནས་ཕེབས་མཁན་ཚོ་རྒྱ་ནག་རང་ནས་ཕེབས་མཁན་ནང་ནས་ཁ་ཤས་ཀྱིས་ད་རླུང་བཏོན་མཆིལ་མ་གཡུག་བྱེད་མཁན་དེ་འདྲ་བྱུང་སོང་། ཁ་ཤས་ཀྱིས་ཡང་རྦད་ཁོ་ར་དངོས་གནས་ཀྱི་ཤེས་འདོད་ཡོད་ནས་དྲི་བ་དྲིས་ལན་བཏང་ག་ཡོང་མཁན་ཁ་ཤས་འདུག་ཁ་ཤས་ཀྱིས་ད་རྒྱ་ནག་རང་ནས་རྒྱབ་སྐྱོར་ཡོད་ལབ་ནས་དངུལ་སྤྲད་མཁན་དེ་འདྲ་བྱུང་སོང་། བྱས་ཙང་མི་སྣ་ཁ་སྣ་ཚོགས་ཡོང་གི་འདུག་ལྷག་དཀར་སྲུང་བརྩི་ཞུས་པའི་སྐབས་སུ་བོད་དོན་ཐོག་ཡིག་ཆ་འགྲེམས་སྤེལ་བྱས་པ་དང་། གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་གཙོ་བོར་གྱུར་པའི་གཡས་གཡོན་གྱི་མི་མང་རྣམས་ལ་བོད་དོན་ཐོག་འགྲེལ་བཤད་དང་བགྲོ་གླེང་བྱས་པ། གཞན་ཡང་སྨོན་ལམ་གསུང་འདོན་དང་བོད་ཀྱི་རྒྱལ་གླུ་བཏང་པ་སོགས་ཀྱི་སྒོ་ནས་སྲུང་བརྩི་ཞུ་བཞིན་འདུག།